ཟླ་ག་པ་ནི་ཟླ་བ་གྲགས་པས་དང་པོ་ང་ཞེས་བདག་ལ་ཞེན་གྱུར་པ་ཞེས་པའི་སྐབས་སུ་སྙིང་རྗེ་གསུམ་གྱི་བསྟོད་པ་དང་འབྲེལ་བའི་སྒོ་ནས་དེ་ནི་འཁོར་བར་འཁོར་ཚུལ་གྱི་རིམ་པ་གསུངས་པ་དེ་གང་གི་ཆེད་དུ་གསུངས་པ་རེད་ཟེར་ན། སེམས་ཅན་འཁོར་བར་འཁོར་ཚུལ་གྱི་སྐྱེ་བ་ལེན་ཚུལ་གྱི་རིམ་པ་ལ་གོ་བ་ཆགས་པ་ཙམ་གྱི་ཆེད་དུ་གསུངས་པ་དེ་མ་རེད་གསུངས། འོ་ན་ག་རེ་རེད་ཟེར་ན། སྔར་དེ་ནི་ཐེག་པ་ཆེན་པོ་ལ་འཇུག་པར་འདོད་མཁན་རྣམས་ནི་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་དགོས་རེད་ད་གསུངས་ཚར། སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་བ་ལ་ག་ཚོད་ཅིག་ནས་སྐྱེ་དགོས་རེད་ཟེར་ན། འོ་ཟོ་ཆུན་གྱི་འཁྲུལ་འཁོར་ལྟར་འཁོར་བའི་སེམས་ཅན་འདི་རྣམས་ཀྱི་སྟེང་དུ་དེ་ནི་སྡུག་བསྔལ་གྱི་སྣ་ཚོགས་ཀྱི་གནས་ཚུལ་དེ་བསམ་གྱིས་བཏང་ནས་ད་སྙིང་རྗེ་ཆེན་པོ་དེ་སྐྱེ་དགོས་པ་དེ་ལ་གོ་བ་ཆགས་པ་དེ་དགོས་ཀྱི་རེད། དེའི་ཆེད་དུ་གསུངས་པ་རེད་མ་གཏོགས་འཁོར་བར་འཁོར་ཚུལ་གྱི་རིམ་པ་ཁོ་ཤེས་པ་ཙམ་གྱི་ཆེད་དུ་ད་ལན་འདི་རུ་གསུངས་པ་མ་རེད་འོ་གསུངས་པ། ད་དེ་ད་ག་རང་རེད་བ། ད་དེ་འདྲ་ཡིན་ཙང་འཁོར་བར་འཁོར་སྟངས་ལ་ག་དུས་ཕྱིར་འཁོར་དགོས་རེད་ཟེར་ན། དེ་ནི་བདེ་འགྲོ་དང་ངན་འགྲོ་གང་ཡིན་ན་ཡང་དེ་ནི་འཕོས་ཡོང་ག་ལ། སྐྱེ་བ་འཕོས་ཡོང་ག་ལ་ངན་སོང་གསུམ་ལ་འགྲོ་བ་དེ་དེ་ནི་ས་ཆེན་པོའི་རྡུལ་དང་འདྲ་བ་རེད། དེ་ནི་བའི་ཞེ་དྲག་ད་དེ་ལ་གང་ལྟར་གྲངས་ཀྱིས་མི་ཆོད་པ་དང་དེ་ས་ཆེན་པོའི་རྡུལ་ནང་བཞིན་རེད། བདེ་འགྲོ་དང་ངན་འགྲོ་གང་ནས་འཕོས་ཡོད་ན་ཡང་ཡང་བདེ་འགྲོ་ལ་སྐྱེ་མཁན་དེ་དེ་བཞིན་གཤེགས་པའི་ཕྱག་མཚན་གྱི་རྩེ་མོ་དེ་ནི་རྡུལ་དང་འདྲ་བ་ཟེར། ཕྱག་མཚན་གྱི་རྩེ་མོ་ལ་རྡུལ་ཁྱོན་ནས་ཡོད་པ་དེ་སྲིད་ཡས་ཡོད་པ་མ་རེད། རྡུལ་མེད་པ་རེད། སངས་རྒྱས་ས་ནི་བེམ་པོ་མེད། རྡུལ་དུ་གྲུབ་པ་མེད་ཟེར་ཡོད། ང་ཚོས་དུས་རྒྱུན་མདོ་སྡེ་པའི་བཤད་སྟངས་ནང་བཞིན་བཤད་ཀྱི་ཡོད་པ་མ་རེད། ཁོ་སངས་རྒྱས་ས་ཡི་གཟུགས་ཀྱི་ཕུང་པོ་དེ་ཚོ་རྡུལ་དུ་གྲུབ་པ་མ་རེད་བ། ཁོ་བསོད་ནམས་དང་ཡེ་ཤེས་ཚོགས་རྫོགས་པའི་སྟོབས་ཀྱིས་དེ་ནི་གྲུབ་པ་ཞིག་རེད་མ་གཏོགས་རྡུལ་རྡུལ་ནས་གྲུབ་པ་ཞིག་མ་རེད་བ། བྱས་ཙང་ཕྱག་མཚན་གྱི་རྩེ་མོ་ལ་རྡུལ་ཟེར་མཁན་དེ་ཡོད་མ་རེད། མེད་པ་ཡིན་ཙང་དེ་དང་འདྲ་བ་ཡང་བདེ་འགྲོ་དང་ངན་འགྲོ་ནས་འཕོས་ཏེ་བདེ་འགྲོ་རུ་འགྲོ་བ་དེ་ལྟར་ཕྱག་མཚན་གྱི་རྩེ་མོ་ལ་རྡུལ་མེད་པ་དེ་རྡུལ་ཡོད་པ་དེ་ཤེས་བྱ་ལ་མི་སྲིད་པ་ནང་བཞིན་དཔེ་ཧ་ལམ་མི་སྲིད་པ་ལྟ་བུ་ཞིག་རེད་གསུངས་པས། ངན་འགྲོ་རུ་འགྲོ་བ་དེ་ས་ཆེན་པོའི་རྡུལ་དང་འདྲ་བ་རེད་གསུངས། ད་དེའི་རྒྱུ་མཚན་དང་དེ་རིང་དུ་རུ་ཞོག་རྒྱུ་ཡིན། ཐུགས་རྗེ་ཆེ། འོ་འདི་ཚོ་ལ་ལས་དང་པོ་ལ་འོང་ས་མེད་ལ་སོང་། ད་དེ་ནི་སྙིང་རྗེ་ལས་ཐེག་པ་ཆེན་པོ་རུ་རིགས་སུ་ཡི་སྙིང་རྗེ་ཆེན་པོ་དེ་རྒྱུད་ལ་སྐྱེ་བར་བྱེད་པ་ལ་སྤྱིར་བཏང་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་འདོད་པའི་འཁོར་བར་འཁྱམས་ཚུལ་གྱི་རིམ་པ་དེ་བསམ་དགོས་པས་ཟེར་རྒྱུ་ཆེ། ཨ་ནི་འཁོར་བར་འཁྱམས་འགྲོ་ཞིང་འཁོར་བར་འཁྱམས་པའི་འཁྱམས་ཚུལ་གྱི་སྟེང་ནས་སྙིང་རྗེ་ཆེན་པོ་དེ་སྐྱེ་བར་བྱེད་པ་ལ་གཙོ་བོ་རང་དང་གི་སྟེང་དུ་ཡང་སྡུག་བསྔལ་གྱིས་མནར་ཚུལ་གྱི་གནས་ཚུལ་དེ་ངེས་པར་དུ་བསམ་དགོས་པས། རང་དང་གི་སྟེང་དུ་བསམ་བློ་དེ་མེད་ན་གཞན་གྱི་སྟེང་དུ་དེ་ནི་སྡུག་བསྔལ་གྱིས་མནར་བའི་མནར་ཚུལ་གྱི་སྟེང་དུ་བསམ་བློ་བཏང་ན་ཡག་པོ་ཡོང་གི་ཡོད་མ་རེད་ཟེར། དེ་ཡང་གཅིག་བྱས་པ་ཆེ། འོ་ན་གཞན་འཁོར་བར་འཁྱམས་པའི་འཁྱམས་ཚུལ་གྱི་སྡུག་བསྔལ་འཁོར་ཚུལ་གྱི་རིམ་པའི་སྟེང་ད་འཁོར་ཚུལ་གྱི་རིམ་པ་དང་ཁ་སང་ཡང་ནི་ཡང་ནི་རེ་བ་ཁྲོན་པ་ལ་དཔེ་བྱས་པ་དང་ཆོས་མཐུན་རྣམ་པ་དྲུག་གི་སྒོ་ནས་མཐོ་སྲིད་རྩེ་ནས་མར་རྣམ་སྨིན་གྱི་བར་ལ་ད་སྦྱར་ནས་དེ་ནི་བཤད་པ་རེད། དེའི་གནས་ཚུལ་ད་ཆེན་མོ་འགའ་ཅིག་དེ་འདྲ་ཡིན་ན་སྙིང་རྗེ་གསུམ་གྱི་ཁ་ཐུག་ཏུ་དེ་གསུང་ཡས་དེ་སྤྱིར་བཏང་ཨ་ནི་སྤྱིར་བཏང་སེམས་ཅན་སྡུག་བསྔལ་གྱིས་མནར་ཚུལ་གྱི་རིམ་པའི་སྟེང་གོ་བ་ཆགས་པ་ཙམ་ཆེད་དུ་མ་རེད་གསུངས་པ་རེད། དེ་ག་རེ་ཟེར་ན་སྔར་སྙིང་རྗེ་ཆེན་པོ་དེ་ཐེག་པ་གསུམ་གྱི་ཡོང་ཡུལ་གྱི་རྩ་བ་ཡིན་པ་ཤེས་པས་སྙིང་རྗེ་ཆེན་པོ་དེ་རང་རྒྱུད་ལ་སྐྱེ་བར་བྱེད་པ་ལ་ངེས་པར་དུ་སེམས་ཅན་འཁོར་བའི་སྡུག་བསྔལ་གྱིས་མནར་ཚུལ་གྱི་འཁོར་བར་འཁྱམས་པའི་འཁྱམས་ཚུལ་གྱི་རིམ་པ་དེ་ཤེས་དགོས། དེ་ཤེས་པར་བྱེད་པའི་ཆེད་དུ་འདིར་སྙིང་རྗེ་གསུམ་སོ་སོར་ཕྱེ་བའི་སྐབས་ལ་ད་འཁོར་བར་འཁྱམས་ཚུལ་གྱི་གནས་ཚུལ་དེ་སྙིང་རྗེ་དང་པོ་དེ་ཤེས་དགོས་པ་རེད། ཤེས་ཡོད་དེ་རེད་མ་གཏོགས་ཁོ་རང་ལ་འཁོར་བར་འཁྱམས་ཚུལ་གྱི་རིམ་པའི་སྟེང་གི་གནས་ཚུལ་དེ་ཤེས་པར་བྱེད་རྒྱུའི་ཆེད་དུ་དེ་བཤད་པ་དེ་མ་རེད་གསུངས་པ་དེ་ད་ལྟ་ཚོད་གང་རེད་བ། ད་དེ་འདྲ་བའི་སྙིང་རྗེ་ཆེན་པོ་དེ་སྐྱེ་བར་བྱེད་པ་ལ་གཙོ་བོ་རེད་བ། གཞན་སྡུག་བསྔལ་གྱིས་མནར་བའི་འཁོར་བར་འཁྱམས་ཚུལ་གྱི་རིམ་པ་དེ་ཡོང་བ་ལ་གཙོ་བོ་རང་དང་གི་སྟེང་དུ་བསམ་པ་དེ་ངེས་པར་དུ་གཅིག་དགོས་པ་བྱེད། རང་དང་གི་སྟེང་དུ་བསམ་བློ་དེ་མེད་ན་གཞན་གྱི་སྟེང་དུ་དེ་དཔྱིས་ཕྱིན་པ་དེ་ཡོང་གི་མེད་པ་རེད་གསུངས། འོ་ན་འཁོར་བར་འཁྱམས་པའི་འཁྱམས་ཚུལ་གྱི་རིམ་པ་དེ་མཐོ་སྲིད་རྩེ་ནས་མར་རྣམ་སྨིན་གྱི་བར་ལ་འཁོར་སྟངས་ཀྱི་རིམ་པ་དེ་ཆོས་མཐུན་རྣམ་པ་དྲུག་གི་སྒོ་ནས་བཤད་པ་ལྟར་དུ་འཁོར་ཚུལ་དེ་ཙམ་གྱི་སྟེང་ནས་འོ་ན་སྙིང་རྗེ་ཆེན་པོ་དེ་སྐྱེ་གི་རེད་ཟེར་ན་དེ་ཡང་སྐྱེ་གི་མ་རེད། དེ་ལ་གྲོགས་གཞན་ག་རེ་དགོས་པ་རེད་ཟེར་ན། སེམས་ཅན་འདི་རྣམས་ཐམས་ཅད་དེ་ནི་ག་ཚོད་ཡིད་འོང་གི་རྣམ་པ་ཅན་དུ་མཐོང་བ་ཅིག་དགོས་ཀྱི་རེད། ད་དེ་ངེས་པར་དུ་གྲོགས་ལ་དགོས་ཀྱི་རེད། ད་ཡིད་འོང་གི་རྣམ་པ་ཅན་དུ་དགོས་པ་དེ་མེད་ན་དེ་སྙིང་རྗེ་དེ་ཡོང་ཡོད་མ་རེད། མེད་པ་དེ་ག་རེ་ཁོ་དགྲ་གཉེན་བར་མ་གསུམ་གྱི་སྟེང་དུ་གཉེན་ལ་སྡུག་བསྔལ་ཇི་ཙམ་བྱུང་བ་དེ་ཙམ་གྱིས་དེ་ནི་རང་ལ་མི་བཟོད་པ་ཡོང་ཚེ་ཁོ་ཡིད་འོང་གི་རྣམ་པར་མཐོང་གི་ཡོད། དེའི་ཕྱིར་དེ་ནི་དགྲ་ལ་སྡུག་བསྔལ་བྱུང་བ་དེ་ལ་ཡིན་ན་དགའ་བ་མེད་ཀྱི། ད་རུང་ག་དེ་ནི་ཁོ་ལ་ཅིག་དྲག་ན་ཅི་མ་རུང་བསམ་པའི་བསམ་པ་དེ་ཡོང་གི་མ་རེད། མེད་པ་དེ་ཁོ་ཡིད་འོང་གི་རྣམ་པར་མ་མཐོང་བ་བྱེད་པ་རེད། ད་ནི་སེམས་ཅན་ཡིན་ན་ཕར་ཅིག་བློས་གཏོང་དེའི་ཕྱིར་ད་དགྲ་གཉེན་བར་མ་གསུམ་ཀ་དེ་ནི་ཡིད་དུ་འོང་བ་དེ་ངེས་པར་མཐོང་། དེའི་རྒྱུ་མཚན་གྱིས་སྙིང་རྗེ་ཡི་ འདྲེན་བྱེད་ཀྱི་དེ་ནི་ཡང་རྒྱུ་འབྲས་མན་ངག་བདུན་གྱི་ནང་གི་བྱམས་པ་དེ་བདེ་བ་དང་ཕྲད་འདོད་ཀྱི་བྱམས་པ་མ་ཡིན་པ་བྱས། ཨ་ནི་ཡིད་དུ་འོང་བའི་བྱམས་པ་ལ་བརྩིས་ནས་འགྲོ་དགོས་གསུངས། དེ་ནི་ལམ་རིམ་ཆེན་མོ་ཡི་བདེ་བ་དང་ཕྲད་འདོད་ཀྱི་བྱམས་པ་དང་སྡུག་བསྔལ་བྲལ་འདོད་སྙིང་རྗེ་གཉིས་ལ་གོ་རིམ་སྔ་ཕྱིའི་ངེས་པ་མེད་ལ་གསུངས་ཡོད། རྒྱུ་འབྲས་མན་ངག་བདུན་གྱི་ནང་དེ་ཡི་བྱམས་པ་དེ་ཡིད་འོང་བའི་བྱམས་པ་ལ་ཕར་སྦྱར་དགོས། རྒྱུ་མཚན་དྲུག་དྲུག་དེ་ཡི་ཕྱིར་དེ་ན། དེ་ནི་སེམས་ཅན་གཞན་ལ་བསྒོམ་པར་བྱའོ་གསུངས། ད་ཞེས་པ་གཞན་རང་དང་གི་སྟེང་དུ་དེ་ལྟར་བསམ་སྟེ་གསུངས་ཤིང་། འོ་ན་སེམས་ཅན་གཞན་འཁོར་བ་སྡུག་བསྔལ་གྱི་སྡུག་ཀུན་གྱི་མནར་ཚུལ་བསྒོམ་པ་ཉིད་ཀྱིས་སྙིང་རྗེ་ཆེན་པོ་འདྲེན་ནས་གྲོགས་གཞན་ཞིག་དགོས་པར་སྙམ་ན། འདི་ན་དགྲ་ལ་སྡུག་བསྔལ་མཐོང་བ་ན་མི་བཟོད་པ་མེད་ཀྱི། སྟེང་དུ་དགའ་བ་དང་ཕན་གནོད་གང་ཡང་མ་བྱས་པའི་སྡུག་བསྔལ་མྱོང་བ་མཐོང་བ་ན་ཟེར་ད། བར་མ་དེ་རེད་བ། སེམས་ཅན་བར་མ་དེ་ཕལ་ཆེར་ཡལ་བར་འདོར་བ་ནི་རང་གི་ཡིད་དུ་འོང་བ་མེད་པའི་ལན་ལ། གཉེན་གྱི་སྡུག་བསྔལ་མཐོང་ན་མི་བཟོད་པ་དང་། དེ་ཡང་ཡིད་དུ་འོང་ཚབས་ཇི་ལྟར་ཆེ་བ་ཙམ་གྱིས་དེའི་སྡུག་བསྔལ་མི་བཟོད་པ་ཤུགས་དྲག་པོ་སྣང་བས་སེམས་ཅན་ཤིན་ཏུ་གཅེས་ཤིང་ཡིད་ལ་ཕངས་པའི་ཡོང་སྲིད་པ་ཞིག་དགོས་པ་ནི་གནད་ཆེན་པོའོ་གསུངས་པ་དེ་ལྟ་བུ་རེད་བ། ད་རེད་བ། དགྲ་ལ་དགའ་བ་ཡོང་གི་རེད་ཟེར། བར་མའི་སེམས་ཅན་གྱི་ཡིན་ན་ཕལ་ཆེར་ཡལ་བར་དོར་གི་རེད་ཟེར། རང་གི་གཉེན་གྱི་སྟེང་དུ་སྡུག་བསྔལ་གྱི་སྣང་བ་ཅིག་བྱུང་སོང་ན་ཁོ་ལ་མི་བཟོད་པ་ཡོང་ཡས་དེ་ག་རེ་རེད་ཟེར་ན། ཁོ་ཡིད་འོང་གི་རྣམ་པ་ཅན་དུ་མཐོང་དགོས་ཀྱི་རེད་ཟེར། དེ་བྱས་ཙང་ཡིད་འོང་གི་རྣམ་པ་ཅན་དུ་ཇི་ཙམ་མཐོང་བ་དེ་ཙམ་གྱིས་ཕ་ཡི་སྡུག་བསྔལ་གྱི་མནར་ཚུལ་གྱི་སྟེང་དུ་ཡིན་ན་ཤུགས་པ་དེ་ཙམ་གྱིས་དེ་ནི་ཆེ་བ་དེ་ཡོང་གི་རེད། དེའི་ཕྱིར་དེ་ནི་སྦྱོང་བརྡར་ངོ་ཐུག་ཏུ་སྦྱོང་དགོས་རེད་གསུངས། ད་དུ་ཞིག་བྱེད། ད་ཟླ་བའི་ཞལ་གྱིས་གསུངས་པ་ད། ཆེན་མོ། ཡིད་འོང་ཐབས་གང་གིས་སྐྱེ་བ་ལ་མཁས་པའི་དབང་པོ་དག་གི་ལུགས་གཉིས་སྣང་བའི་དང་པོ་ནི་གསུངས་པ་ད། མཁས་པའི་དབང་པོ་དཔལ་ལྡན་རེད་བ། ཟླ་བ་གྲགས་པ་དང་ཞི་བ་ལྷ་གཉིས་རེད་བ། ད་དེ་ཡི་ཁར་སེམས་ཅན་ཡིད་འོང་གི་རྣམ་པ་ཅན་དུ་མཐོང་བར་བྱེད་པ་ལ་ད་ལུགས་གཉིས་ཀྱི་བཞེད་ཚུལ་དེ་མི་འདྲ་བའི་སྟེང་དུ་ཕར་འགྲོ་གི་རེད། ད་ཟླ་བའི་ཞལ་གྱི་བཞི་བརྒྱ་པའི་འགྲེལ་པར་གསུངས་པ་རེད་བ། ད་ཟླ་བའི་ཞལ་གྱི་སློབ་དཔོན་ཟླ་བ་གྲགས་པའི་དགོངས་པ་དེ་བཞི་བརྒྱ་པའི་འགྲེལ་པར་སེམས་ཅན་རྣམས་ཐོག་མ་མེད་པ་ནས་ཕ་མ་སོགས་ཀྱི་གཉེན་ཡིན་པར་བསམ་ནས་ད་ལྟ་མ་ཤེས་ནས་གསུངས་ཏེ། མ་ཤེས་གོམས་པར་བྱེད་པ་དེ་ཡང་གཙོ་བོ་ད་ང་རང་ཚོ་རྣམ་གླིང་ནས་བཤད་པ་ལྟར་གྱི་སྐྱེ་བ་སྔ་མ་སྒྲུབ་བྱེད་ཀྱི་རིགས་པ་ལ་ཐུག་པ་རེད། སྐྱེ་བ་སྔ་མ་སྒྲུབ་བྱེད་ཀྱི་རིགས་པ་ཡི་སྟེང་ན་སྐྱེ་བ་སྔ་མ་མ་གཏོགས་པ་ལ་སེམས་ཅན་ཐམས་ཅད་རང་གི་མ་བྱས་མྱོང་བ་དེའི་གནས་ཚུལ་དེ་མ་ཤེས་རྒྱུད་ལ་སྐྱེ་སྟངས་དེ་ཡི་མེད་པ་དེ་ང་ཚོའི་ལམ་རོགས་ཨང་ཐུག་པ་ཡིན་པ་ད། རྒྱུ་འབྲས་མན་ངག་བདུན་ཡི་ནང་ནས་མ་ཤེས་གོམས་ཚུལ་ནས་གསུངས་པ་ཅིག་བྱེད་དགོས་རེད་གསུངས་ཏེ་དཔལ་ལྡན་ཟླ་བ་གྲགས་པས་ད་རེ་བ་སྙིང་རྗེ་སྐྱེ་སྟངས་ཀྱི་རིམ་པ་གསུངས་པ་རེད་དེ། མ་ཤེས་རྒྱུད་ལ་སྐྱེ་བར་བྱེད་པ་ལ་སྐྱེ་བ་སྔ་མ་མ་གཏོགས་པ་ལ་མ་ཤེས་རྒྱུད་ལ་སྐྱེ་ཡས་དེ་ཡོང་ཡས་ཆོག་མི་འདུག་བ། དེ་ཡི་ཕྱིར་ད་ཁོ་རེ་དང་རེ་བ་སྐྱེ་བ་སྔ་མ་མ་གཏོགས་ན་སེམས་ཅན་ཐམས་ཅད་རང་གི་མ་བྱས་མྱོང་བའི་སྟེང་ནས་ཚེ་འདི་ཡི་མ་ལ། རང་ལ་རེ་བ་ཡིད་དུ་འོང་བ་གཅེས་ཤིང་ཡིད་དུ་འོང་བ་ག་ཚོད་ཡོད་པ་དེ་ཙམ་གྱིས་སེམས་ཅན་ཐམས་ཅད་ཀྱི་སྟེང་དུ་ཡོང་བ་བྱེད་དགོས། ཁོ་ཡོང་བ་བྱེད་པ་ལ་ཚེ་འདི་ཡི་མ་ཡི་བཀའ་དྲིན་བསྐྱངས་པ་ནང་བཞིན་སེམས་ཅན་ཐམས་ཅད་ཀྱི་དེ་ནི་རེ་བ་ད་ག་རང་བསྐྱངས་པ་དེ་ཡང་དེ་ནི་ད་སེམས་ཅན་རེ་རེས་རང་གི་མ་གྲངས་མེད་བྱས་པ་རེད། དེ་ལྟར་དེའི་སྟེང་ནས་དེ་ནི་འགྲོ་དགོས། ཁོ་འགྲོ་བ་བྱེད་པ་ལ་སྐྱེ་བ་སྔ་མ་མ་གཏོགས་པ་ལ་ཡོང་ཡས་ཆོག་མེད་པ། བྱས་ཙང་སྐྱེ་བ་སྔ་མ་སྒྲུབ་བྱེད་ཀྱི་རིགས་པ་ལ། ངེས་པར་དུ་བརྩོན་དགོས་པའི་གནས་ཚུལ་གཅིག་ཀུན་ཡོད་ཐུག་དེའི་ཕྱིར། ཕ་མ་སོགས་ཀྱི་གཉེན་ཡིན་པར་བསམ་ན་དེ་རྣམས་བསྒྲལ་བའི་ཆེད་དུ་འཁོར་བར་མཆོང་བར་བཟོད་པ་ཡིན་པར་གསུངས་པ་ལྟར་གསུངས་པ་རེད་བ། དཔལ་ལྡན་ཟླ་བ་གྲགས་པས་དེ་ནི་དེ་རྣམས་བསྒྲལ་བའི་ཆེད་དུ་འཁོར་བར་མཆོང་བར་བཟོད་པ་ཡིན་པར་གསུངས་པ་ལྟར། བདག་ཉིད་ཆེན་པོ་ཙནྡྲ་གོ་མི་དང་། མཁས་པའི་དབང་པོ་ཀ་མ་ལ་ཤཱི་ལས་ཀྱང་གསུངས་སོ། དཔལ་ལྡན་ཟླ་བ་དང་གསུངས་པ། ཕྱོགས་གཉིས་པ་ནི་དཔལ་ལྡན་ཞི་བ་ལྷའི་ལུགས་ཏེ། དེ་ནི་གཞན་དུ་བཤད་ཟིན་པས་ཤེས་པར་བྱའོ་གསུངས། ད་བདག་གཞན་མཉམ་བརྗེའི་སྒོ་ནས་སྙིང་རྗེ་སྐྱེ་ཚུལ་དང་། བདག་གཞན་མཉམ་བརྗེའི་སྒོ་ནས་སྙིང་རྗེ་སྐྱེ་ཚུལ་དང་། རྒྱུ་འབྲས་མན་ངག་བདུན་གྱི་སྟེང་དུ་སྙིང་རྗེ་སྐྱེ་ཚུལ་གཉིས། དཔལ་ལྡན་ཟླ་བའི་ཞལ་སྲོལ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྙིང་རྗེ་སྐྱེ་ཚུལ་གྱི་ཆེད། ད་ཞི་བ་ལྷས་དེ་ན་དེ་ནི་བདག་གཞན་མཉམ་བརྗེའི་སྒོ་ནས། ཁོ་ཚོ་གཉིས་པོ་ལ་སྟོབས་ཆེ་ཆུང་དེ་བདག་གཞན་མཉམ་བརྗེའི་སྒོ་ནས་སྙིང་རྗེ་འདྲེན་པ་དང་སྟོབས་ཆེ་རེད། བློ་སྟོབས་ཆེ་རེད། ཁོ་བདག་གཞན་མཉམ་བརྗེའི་སྒོ་ནས་སྙིང་རྗེ་ལ་གོམས་པ་བྱེད་དེ་སྙིང་རྗེ་ཆེན་པོ་སྦྱོང་བ་བྱེད་གནས་ཚུལ་དེ་ལ། བདག་དང་གཞན་དང་རང་གི་བདེ་བ་གཞན་ལ་སྟེར་བ་དང་གཞན་གྱི་སྡུག་བསྔལ་རང་གིས་དང་དུ་ལེན་པ་དེ་དང་པོ་རང་ལ་དེ་འཛིན་གྱི་མ་བཅིངས་རང་འཛིན་པ་རེད། བྱས་ཙང་དེ་འདྲའི་བློ་དེ་སྟོབས་ཤུགས་དེ་འདྲ་ཞིག་ཏུ་ཆགས་ཡོད། ཡིན་ད་རྒྱུ་འབྲས་མན་ངག་བདུན་ཡོད་པ་ནི་སྦྱོང་དེ་བློ་ཁོ་རང་རིམ་པས་སྟབས་ཀྱིས་ཡར་སྦྱོང་བརྡར་གྱི་རིམ་པ་བྱེད་དགོས་པ། བྱས་ཙང་སྟོབས་ཤུགས་ཆུང་བ་སྤྱི་དང་མ་ཡིན་སྙིང་རྗེ་སྐྱེ་བ་ནས་བཟུང་བ་བྱས་དེ་ནི་གཅིག་པ་རེད་མ་གཏོགས་གཞན་མེད། ཨ་ནི་དང་པོ་སྦྱོང་བརྡར་གྱི་རིམ་པ་ལ་མི་འདྲ་བའི་ཁྱད་པར་དུ་འགྱུར་བ་བྱས་ཤིང་། སྙིང་རྗེ་ཆེན་པོ་སྐྱེ་བ་དེ་ནི་དོན་དམ་ཕར་ཕྱིན་མ་ཐོབ་པ་ད་ག་རང་སངས་རྒྱས་པ་ཁྱོད་ནི་སྙིང་རྗེ་ཆེན་པོ་ཡིན་ན་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྐྱེ་བའི་ཁྱད་པར་ཁོ་ལ་དེའི་གནས་ཚུལ་དེ་གང་ཟེར་ན་བསམ་པའི་དང་པོ་ཆོས་འཛིན་སྟངས་ལ་འདྲ་ཞིང་མི་འདྲ་གནས་ཚུལ་རེད་མ་གཏོགས་གཞན་མའི་ཆོས་ད་ག་རང་རེད་བ། འོ་དེ་ལྟར་སེམས་ཅན་ཡིད་ལ་ཤིན་ཏུ་གཅེས་པ་དང་འཁོར་བར་མནར་བའི་ཚུལ་གཉིས་ཀྱི་སྒོ་ནས་སྙིང་རྗེ་ཆེན་པོ་སྦྱོང་བ་ལ་འབད་པ་དེ་དག་གིས་ནི་བདག་ཡིད་ཆོས་སྤྱོད་ཐུན་མོང་མ་ཡིན་པ་འདི་ལ་དོན་ཡོད་པར་བྱེད་ལ་གསུངས་ཏེ་ལྟར་བ་དང་། སྙིང་རྗེ་ཆེན་པོ་སྐྱེ་ཚུལ་གཉིས་ཡིན་ཏེ། ཞི་བ་ལྷས་བཏང་ནས་འགྲོ་སྟངས་གཅིག་དང་། དཔལ་ལྡན་ཟླ་བས་བཏང་ནས་འགྲོ་སྟངས་གཉིས་རེད། དེ་རྣམས་གང་ལྟར་ན་ཡང་སྙིང་རྗེ་ཆེན་པོ་དེ་རྒྱུད་ལ་སྐྱེ་བར་བྱེད་པ་ལ་སེམས་ཅན་འཁོར་བར་འཁྱམས་པའི་གནས་ཚུལ་བཏང་ནས་བསམ་བློ་དགོས་པ་དང་། དེ་ཡང་རང་དབང་གི་སྟེང་དུ་བསམ་གྱིས་བཏང་ནས་དེ་ནས་བསམ་བློ་དགོས་པ་དང་། དེ་ལ་ཡང་གྲོགས་དེ་སེམས་ཅན་ཐམས་ཅད་དེ་ནི་ཡིད་འོང་གི་རྣམ་པ་ཅན་དུ་མཐོང་བའི་བཏང་ནས་སྐྱེ་དགོས་པའི་གནས་ཚུལ་དེའི་སྟེང་ནས་སྙིང་རྗེ་རང་རྒྱུད་ལ་སྐྱེ་བ་དང་བློ་སྦྱང་བ་བྱེད་དེ། དེ་ནི་དཔལ་ལྡན་ཟླ་བས་ད་ནི་ཆོས་སྤྱོད་ཐུན་མོང་མ་ཡིན་པ་མཛད་པ་དེ་དོན་ཡོད་པར་བྱས་པ་རེད། དཔལ་ལྡན་ཟླ་བས་ཆོས་སྤྱོད་ཐུན་མོང་མ་ཡིན་པ་ག་རེ་བྱས་པ་རེད་ཟེར་ན། ཆོས་སྤྱོད་ཐུན་མོང་མ་ཡིན་པ་སྙིང་རྗེ་ཆེན་པོ་ཁོ་ན་ལ་དངོས་སུ་ཆོས་སྤྱོད་མཛད་པ། འོ་དེ་སྙིང་རྗེ་ཆེན་པོ་ཁོ་ན་ལ་ཆོས་སྤྱོད་མཛད་པ་དེ་དཔལ་ལྡན་ཟླ་བའི་ཐུན་མོང་མ་ཡིན་པའི་ཆོས་སྤྱོད། དཔལ་ལྡན་ཟླ་བའི་ཐུན་མོང་སྙིང་རྗེ་ཆེན་པོ་ཁོ་ན་ལ་ཆོས་སྤྱོད་མཛད་པ་དེ་རྒྱུ་མཚན་ག་འདྲ་ཞིག་ལ་ཐུག་པ་ཟེར་ན། སྤྱིར་ཡང་ནི་མ་ཉན་རང་ཐུབ་དབང་ལ་སྐྱེ་བ། ཐུབ་དབང་བྱང་སེམས་ལ་སྐྱེ་བ། བྱང་སེམས་ལ་སྡིག་ལྡན་ཆོས་གསུམ་ལ་བརྟེན་ནས་སྐྱེ་བ། དེ་གཞན་སྡིག་ལྡན་ཆོས་གསུམ་ལ་ནང་ནས་སྡིག་ལྡན་བྱང་ཆུབ་ཀྱི་སེམས་བདག་རྟོགས་ནི་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་རྟོགས་པའི་ཤེས་རབ་གཉིས་ཀྱང་སྙིང་རྗེ་ཆེན་པོ་ལ་བརྟེན་ནས་སྐྱེས་ནས། མཐར་ཐུག་གི་སྒང་ལ་སྙིང་རྗེ་ཆེན་པོ་དེ་དཔའ་བ་ཡིན་པ། དེའི་ནང་ནས་ད་ཐེག་པ་གསུམ་ཆར་ཡི་ངེས་ལེགས་ཀྱི་རྩ་བ་ཡིན་པ་རྒྱུ་མཚན་དུ་བྱས་ནས། དེ་ནི་དཔལ་ལྡན་ཟླ་བས་ད་སྙིང་རྗེ་ཆེན་པོ་ཁོ་ན་ལ་ཆོས་སྤྱོད་མཛད་པ།